ལགས་སོ། ད་ཁ་སང་ངས་འདུག་སེ་བྱས་ནས་གཡས་གཡོན་གྱི་འདུག་སེ་གཡས་གཡོན་གྱི་དེ་དག་ཡིན་འགྲོ་ཁ་ཆེ་བ་དེ་རྒྱབ་བཤད་ཡོད་རེད་བ། བཀྲ་ཤིས་ལྷུན་པོ་གི་ཁོ་རང་ད་དེ་གཡས་གཡོན་གྱི་ཅིག་ག་ད་དཔེ་མཛོད་ཁང་གི་གཡས་གཡོན་ཆེ་བ་འདི་ངས་འདུག་སེ་རྒྱབ་གནང་ཡོད་རྣམ་པ་ཚོ་ལ་ཡ། ད་ད་ལྟ་འདུག་སེ་ནས་ད་དཔེ་མཛོད་ཁང་དེ་སླེབས་སོང་། ད་དཔེ་མཛོད་ཁང་ནང་ལོགས་ལ་ད་སྐུ་ཞབས་ལགས་ཀྱིས་ཨ་ནི་ཅིག་དེ་ག་འདྲ་ག་འདྲ་ཡིན་མིན་ཅིག་གསུང་བཤད་གནང་ཡིན་གསུང་གི་འདུག་ར་བ། འདིར་བཞིན་རྣམ་པ་ཚོ་དེ་ཁོང་གིས་གསུང་བཤད་པ་འདི་ལ་གསན་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ། ད་ཡར་འགྲོ་གི་ད། ཨོ་འདུག་སེ་དཔེ་མཛོད་ཁང་དེ་གཟིགས་རོགས་གནང་། དེ་ངས་འདུག་སེ་ད་དང་པོ་འདུག་སེ་རྣམ་པ་ཚོ་ལ། ཨོ་ལགས་སོ། ད་ཡ། ལགས་སོ་སྐུ་ཞབས་ལགས། ཡ་བཀྲ་ཤིས་བདེ་ལེགས། ད་སྐུ་ཞབས་ལགས་ཅིག་འདིའི་ཐོག་ལ་ཡ་ཅིག་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞུ་ཡ། ད་ལན་འདི་བཀྲ་ཤིས་ལྷུན་པོ་གི་དེ་དཔེ་མཛོད་ཁང་དེ་ནི་ག་འདྲ་ག་འདྲ་ཡིན་མིན་ཅིག་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞུ་ཡ། དེ་ད་འདི་ལ་ཆུ་ཚོད་9་པ་ན་ཨ་ནི་དགོང་དག་ཆུ་ཚོད་5་པ་བར་དུ་ནི་སྒོ་ཕྱེ་ཕྱེ་བ་རོ། ལགས་སོ། ཨ་ནི་གཟའ་མིག་དམར་ང་ཚོ་གུང་སེང་རེད། ལགས་སོ། ལགས་སོ། ཨ་ནི་ད་འདི་ལ་ཨ་ནི་ང་ཚོ་འདི་ན་ཨ་ནི་བོད་ཡིག་སྡེ་ཚན་ཡོད་རེད། ལགས། དབྱིན་ཇིའི་སྡེ་ཚན་ཡོད་རེད། ལགས་སོ། ཨ་ནི་ཀམ་པུ་ཊར་རུམ་ཡོད་རེད། ལགས། རོ། ལགས། ཨ་ནི་མི་མང་སུ་ཡོང་ན་ང་ཚོ་དེ་ཝེལ་ཀམ་རེད་རོ། ལགས་སོ། ལགས་སོ། ཨ་ནི་གཞུང་ཆུ་ཚོད་9་པ་ན་དགོང་དག་ཆུ་ཚོད་5་པ་བར་དུ་འདི་ལ་ཨ་ནི་སྦྱངས་ན་བསྡད་ཆོག་གི་རེད། མི་མང་སུ་ཡོང་ན་རེད། ལགས་སོ། ཨ་ནི་ང་ཚོ་འདི་ལ་དབྱིན་ཇིའི་སྡེ་ཚན་ཡོད་རེད། བོད་ཡིག་སྡེ་ཚན། ལགས་སོ། ཨ་ནི་སྒང་ལ་ད་ལྟ་གསུང་འབུམ་ག་ཚོད་རུམ་ཡོད་ར། ལགས། ཨ་ནི་ཆ་ཚང་འདི་རེད། ལགས་སོ། ང་ཚོ་ག་ལེ་ག་ལེ་གནང་དགོས་ཡ་ནི་ང་ཚོ་ཕེབས་ཤ་ན། ལགས་སོ། ལགས་སོ། རེད། ལགས་སོ། ཡ་ད་དུ་སོང་ཚོ་ཚེ་ཡ་འགྲོ་གི་ད་འདི་ཤི་སི་ན་དེ། རེད། ད་འདི་ལྡི་ལི་ཡ་རེད་ད། ལགས། ནིའུ་ལྡི་ལི་ལ་ཕལ་ཆེར་156་ན་རེད་ད། འདི་རྙིང་པ་ད་རེད་ད། ལགས། ཨ་ནི་འདི་ཕེབས་ལ་ད། ལགས་སོ། ད་འདི་ང་ཚོ་འདི་རོ། ལགས། བོད་ཡིག་སྡེ་ཚན་འདི་རེད། ལགས་སོ། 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 ད་འདི་ལ་ང་ཚོ་གི་འདི་ཅིག་བྱས་རེད། ཨ་ནི་འདི་ཆ་ཚང་འདི་སྐོར་ན་ཞིག་སྐྱོར་རེད། ལགས། ཨ་ནི་བཀའ་འགྱུར་བསྟན་འགྱུར། ལགས་སོ། ལགས་སོ། ད་བཀའ་འགྱུར་བསྟན་འགྱུར་ལ་པོ་ཏི་ཆ་ཚང་300་ལྷག་ཟེར་རོ། ལགས། ལགས། ཆ་ཚང་སྐོར་ན་ཞིག་སྐྱོར་རེད། ལགས་སོ། རེད། ཨ་ནི་འདི་ཚོ་ང་ཚོ་ད་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གསུང་འབུམ་རེད་དོ། ལགས། ཨ་ནི་འདི་ལ་ང་ཚོ་ཡིག་ཆ་བཞི་ད་ཅི་ཨ་ནི་འདི་ཚོ་བསྒྲིགས་བཞག་རེད། ལགས། ཨ་ནི་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་རྣམ་པ་ཚོ་གཟིགས་ན་ད་དེ། རེད། སྐུ་ཞབས་འགྲེལ་བཤད་སྐྱོན་གནང་དགོས་རེད། དེ་མང་རྒྱ་དེ་ད་བཀའ་འགྱུར་བསྟན་འགྱུར་རེད་ད། ལགས་སོ། བཀའ་འགྱུར་བསྟན་འགྱུར། འདི་གཟིགས་རོགས་གནང་། དེ་བཀའ་འགྱུར་བསྟན་འགྱུར་རེད་གསུང་གི་འདུག་ད་འདི་ཆ་ཚང་ལ་ང་ཚོ་འདི་ད་ལྟ་ང་ཚོ་བཀའ་པོད་ལྔ་ལབ་ར། ལགས་ལགས། མཛོད་བྱས། འདུལ་བ། དབུ་མ། ཕར་ཕྱིན། རྣམ་འགྲེལ། ལགས། ཆ་ཚང་འདི་འདི་ལ་བསྒྲིགས་བཞག་དང་། ལགས་སོ། ལགས་སོ། འདི་ཡིན་ན་ང་འདི་རེད་དོ། ལགས། ཕར་ཕྱིན་རེད་དོ། ལགས། འདི་ང་ཚོ་ད་ལྟ་འདི་དབུ་མ། ལགས། དབུ་མ་བྱས། ལགས། མཛོད་བྱས། ལགས། འདི་ང་ཚོ་འདི་རྣམ་འགྲེལ་ར། ལགས། རྣམ་འགྲེལ་ཚང་མ་རྣམ་འགྲེལ། ལགས། རེད། ད་འདི་ང་ཚོ་སྔགས་ཀྱི་སྐོར་རེད། ལགས། སྔགས་ལ། སྔགས། ལགས། མདོ་དང་སྔགས་ལ། ལགས་སོ། ལགས་སོ། ཨ་ནི་སྔགས་སྐོར་དུ་ང་ཚོ་འདི་ལ་ཆ་ཚང་འདི་བསྒྲིགས་ནས་བཞག་རེད། ལགས་སོ། ཨ་ནི་འདི་རེད། འདི་ན་ང་ཚོ་ད་དགེ་ལུགས་ཀྱི་གསུང་འབུམ་ཡོད་ར། ལགས། ད་ལྟ་ང་ཚོ་གསུང་འབུམ་ཆ་ཚང་ཡོད་ཐོག་ལ་ཡོད་རེད། ལགས། འདི་ད་ལྟ་ང་ཚོ་ཨ་ནི་གསུང་འབུམ་དགེ་ལུགས་ཀྱི་གསུང་འབུམ་འདི་ལ་བསྒྲིགས་བཞག་རེད། ལགས་སོ། ཨ་ནི་སྒང་འདི་འདི་རེད་པ། ལགས། རྗེ་ཙོང་ཁ་པ། ལགས། ཨ་ནི་མཁས་གྲུབ་རིན་པོ་ཆེ། ཨ་ནི་རྒྱལ་ཚབ་རིན་པོ་ཆེ་གསུང་འབུམ་ཆ་ཚང་འདི་འདི་ལ་བསྒྲིགས་ཡོད། ལགས་སོ། ད་འདི་ན་ང་ག་ལེ་ག་ལེ་ཕེབས་ན་ད་འདི་མང་ཆེ་འདི་རེད་དོ། ཨ་ནི་ཇོ་ནང་ཡོད་ར། ཇོ་ནང་། ཇོ་ནང་བྱས། ལགས། ཨ་ནི་ས་སྐྱ། རྙིང་མ། ལགས། ཨ་ནི་བོན་པོ་ལས་ཀ། ལགས། གསུང་འབུམ་པོ་ལ་ང་ཚོ་འདི་ལ། ལགས། བསྒྲིགས་བྱས་ཡོད་ད། ལགས། ད་ང་ཚོ་འདི་པར་དཀར་ཆག་པུ་ར་དེ་བཟོས་ཚར་དང་། ལགས་སོ། ལགས་སོ། ནི་འདི་ང་ཚོ་ད་ལྟ་འདི་རེད་ད། ལགས། རྒྱལ་བ་རིན་པོ་ཆེ་གསུང་འབུམ། ལགས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་ག་དེ་གསུང་འབུམ་ཆ་ཚང་འདི་སྒང་འདི་ཆ་ཚང་། ལགས། ལགས། ཨ་ནི་རྒྱལ་བ་རིན་པོ་ཆེ་གསུང་འབུམ་རེད། ལགས། འདི་འོག་དེ་ཆ་ཚང་ང་ཚོ་པཎ་ཆེན་རིན་པོ་ཆེ་གསུང་འབུམ་རེད། ལགས། པཎ་ཆེན་རིན་པོ་ཆེ། ལགས། ལགས། པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ཆ་ཚང་འདི་ལ་བསྒྲིགས་ནས་བཞག་བཞག་ལགས། རེད། ཨ་ནི་དཔེ་སྒང་ནི་ང་ཚོ་པོ་ཏི་པོད་ལྔ་ཡོད་རེད། ལགས། འདི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་ག་དེ་གསུང་འབུམ། ལགས། པོད་ལྔ་ཡོད་རེད། ལགས། པོད་ལྔ། ལགས་སོ། སྐུ་ཕྲེང་བཞི་པ། སྐུ་ཕྲེང་བཞི་པ། བཞི་པ། ལགས་སོ། ལགས་སོ། གསུང་འབུམ་འདི་ཆ་ཚང་འདི་བསྒྲིགས་ནས་བཞག་ལགས་སོ། དཔེ། ལགས། ད་འདི་ལ་ང་ཚོ་ནི་འདི་ཕེབས་དང་། ལགས། ད་ང་ཚོ་འདི་ཡོད་དོ། འདི་ལ་རྩོམ་སྒྲིག་པུའུ་ང་ཚོ་འདི་བསྡད་ཤག་རེད། ལགས། ད་ང་དེ་དཔེ་མཛོད་ཁང་ནང་སླེབས་བསྡད་པ་འདི་སྐུ་ཞབས་ལགས་ཁོང་གིས་དེ་འགྲེལ་བཤད་སྐྱོན་གནང་གི་ཡོད་རེད། རྣམ་པ་ཚོ་དེ་གཟིགས་རོགས་གནང་ཞུ་ཡ་ཡིན་ལ། ད་འདི་ང་ཚོ་རྣམ་ཐར་རེད། ལགས། རྣམ་ཐར་རེད་པ། རྣམ་ཐར། རྗེ་བཙུན་མི་ལ་རས་པ་རེད། རྣམ་ཐར། ལགས་ལགས། རྣམ་ཐར་ཡིན་ན། ལགས། རྣམ་ཐར་ཆ་ཚང་ང་ཚོ་འདི་བསྒྲིགས་ཤག་རེད། ལགས་ལགས། ད་རྣམ་ཐར་སུ་ཀློག་ན། ལགས། དེ་རང་བཞུགས། ལགས། ནི་དེ་རང་བཞུགས་ན་ནི་ཀློག་ཡ་རེད། ཡང་ཕྱི་ལོགས་ལ་ཁྱེར་འགྲོ་ཡ། ཁྱེར་ཆོག་མ། ལགས་སོ། ལགས་ལགས། ད་འདི་རྒྱལ་རབས་རེད། རྒྱལ་རབས། ལགས། འདི་ཆ་ཚང་རྒྱལ་རབས་རེད། ལགས་ལགས། རྒྱལ་རབས། ལགས། ཨ་ནི་འདི་ཆོས་འབྱུང་རེད། ལགས། ཆོས་འབྱུང་། དགོན་པའི་ད་ཆོས་འབྱུང་རེད་པ། ལགས་ལགས། འོ་འདི་ཆ་ཚང་ང་ཚོ་འདི་བསྒྲིགས་ན་བཞག་ཤག་ལགས། ལགས། འདི་པུ་ར་ཨེག་སི་ཊྲ་དེབ་རེད་དོ། ལགས། སྔོན་མ་ཕ་ཡུལ་ལ་ང་ཚོ་ཡི་དཀར་ཆག་བསྒྲིགས་ཤག་ལ། ལགས་ལགས། ཕ་ཡུལ་མང་དྲགས་ནི་ཆ་ཚང་དེ་ལ་བླུགས་ཤག་ད། ལགས། ཨེག་སི་ཊྲ་རེད་དོ། ལགས་ལགས། ད་འདི་ཡི་འདི་དེ་ང་ཚོ་གནས་བརྟན། ལགས། རྟེན་ག་དེ་རེད་ད། རྟེན་སོགས། གནས་དང་རྟེན་སོགས། ལགས། དེ་ཡི་ནི་སྲིད་དོན་སྐོར་ལ་ག་རེ་རེད་ད། ལགས། སྲིད་དོན་གྱི་སྐོར་ལ་སྦྱངས་ན། ལགས། ལོ་རྒྱུས་ཡོད་ར། ལགས། ལོ་རྒྱུས་དེ་འདི་ཆབ་སྲིད། ལགས། ད་འདི་ཆ་ཚང་དེ་འདི་ལ་བསྒྲིགས་ཤག་དེ། ལགས། ལགས། ལགས་སོ། ད་དེ་དེ་རྒྱལ་རབས་ཐོག་དེ་འདྲའི་ཐོག་ལ་པུ་ར་འགྲེལ་བཤད་སྐྱོན་གནང་སོང་ཨ། རྣམ་པ་ཚོ། འདི་ཚོ་ཕེབས་དུས་ད་ང་ཚོ་ཕྱི་ལོགས་ན་ཡང་མི་དེ་ནས་ད་མི་དེ་ནས་དཔེ་ཆ་དེ་ནས་ཟ་བ་སྐྱེ་ཡི་རོ། ལགས། ཟ་བ་སྐྱེ་དུས་ད་པར་ཕུད་ལབ་ཡི་རོ། ལགས་ལགས། པར་ཕུད། དཔེ་ཆ་ག་དེ་ཕུད་ཅིག་ང་ཚོ་ལ་དགོན་པ་ལ་དཔེ་མཛོད་ལ་ཕུལ་ཡོད་ན། ལགས་ལགས། འདི་ང་ཚོ་ཆ་ཚང་ནས་འདི་ལ་བསྒྲིགས་ནས་བཞག་ཤག་རེད། ལགས་ལགས། སུ་གི་མི་སུ་སླེབས་ན་ད་དགོན་དེབ་རྩ་བ་རུ་བཙོང་མེད་ན། ལགས་ལགས། ཁོའི་དེབ་དེ་ང་ཚོ་དཔེ་མཛོད་ལ་ཕུལ་གྱི་རེད། ལགས་ལགས། ཨ་ནི་ང་ཚོ་ཐོ་དེ་རྒྱབ་ཆ་ཚང་དེ་ལ་བསྒྲིགས་ནས་བཞག་ཤག་ལགས། ཨ་ནི་སྐུ་ཞབས་ལགས་གཅིག་ཞུ་ཡས་འདུག་ག་ཡིན་ཟེར་ན། ད་ཕ་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཆོ་ར་ཁ་ཤས་ཕེབས་མ་ཐུབ་མཁན་དེ་འདྲ་ཡོད་རེད་བ། ད་འདི་གི་བཀྲ་ཤིས་ལྷུན་པོ་དེ་ཡོད་པ་ཁོང་ཚོ་འགོ་ཚུགས་ཡ་ཕན་ཚུན་སླེབས་མ་ཐུབ་མཁན་དེ་འདྲ་བྱས་ཨ་ནི་ཕ་མའི་ཐོག་ལ་གནས་ཚུལ་སྐྱོ་པོ་ཆགས་བསྡད་ཡོད་དུས་ནད་པ་དང་དེ་འདྲ་ཡིན་དུས་ཚོད་མ་ལ་ཁ་ཤས་ཀྱིས་ཡང་གནོད་པ་དང་དེ་འདྲའི་ཐོག་ལ་ཨ་ནི་ཁ་ཤས་ཀྱིས་འདི་སྐྱོ་པོ་ཐུག་འདུག་བ། བརྒྱད་སྟོང་དང་དེ་སྐྱོ་པོ་ཐུག་དེ་འདྲའི་བབ་ཡིན་དུས་ཙམ་པ་ལ་ཨ་ནི་གལ་སྲིད་ཁོ་རང་ཚོ་ཕ་གིར་སླེབས་མ་ཐུབ་བྱས་དེ་འདྲའི་དངུལ་དེ་འདྲའི་བཏང་བྱས་ཞལ་འདེབས་དེ་ཐོག་ལ་འདུ་བྱེད་བྱས་ནས་བྱེད་སྟངས་དེ་བ་ནས་བརྒྱད་སྟོང་འདོན་གྱི་ཡོད་ན་ག་འདྲ་ཡོད་ན་དེ་ཅིག་རེད་རེད། ལགས། ང་ཚོ་ཡི་ཁོ་ཚོ་ཡི་ད་ཕ་ཡིན་ན་ང་ཚོ་ཡི་ཚུར་དཔེ་ཆ་རོ་ཀློག་བཀའ་འགྱུར་དེ་ཡང་ཞལ་འདེབས་ཆེད་ལ་ན་རོ། ལགས་ལགས་ལགས། ང་ཚོ་དེ་ཅིག་ཡོད། ལགས་ལགས། ལགས་སོ། རྣམ་པ་ཚོ་མཁྱེན་རོགས་གནང་། ད་ལྟ་དེ་སྐུ་ཞབས་གསུངས་པ་ནང་བཞིན་རེད། ད་དེ་བརྒྱད་སྟོང་དང་འདི་ཁྱེད་རང་ཚོ་ཡི་ཀློག་པའི་ཁ་ཆེ་དེ་ང་ལ་དྲི་བ་དགོས་ཀྱི་འདུག་དེ་དྲི་བ་དེ་ཨ་ནི་དེ་ད་བཀྲ་ཤིས་ལྷུན་པོ་ལ་ཁོ་རང་དེ་ཨ་ནི་ཨེན་ཇི་ཨོ་དང་ཚང་མ་འདུག་ཞུ་ཡ་རེད། གྲྭ་པ་དེ་ཚང་མ་ཡོད་དུས་ཚང་མ་ཚང་མས་འདུག་ཟེར་ནས་བརྒྱད་སྟོང་ཀློག་གནང་གི་རེད་ཟེར་གྱི་འདུག་ད་དེ་ལ་དཔག་པའི་ཁོ་རང་ཚོ་གི་ཡང་བརྒྱད་སྟོང་དུ་བླུག་དུས་ཁོ་རང་གི་ཚད་གཞི་བྱས་ཡོད་རེད་བ། དེ་ག་འདྲས་མེད་དེ་སྐུ་ཞབས་ཁོ་རང་ཚོ་གི་གསུང་གི་རེད་བ། དེ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་གལ་སྲིད་ཕ་མ་དང་དེ་འདྲའི་ཐོག་གནས་ཚུལ་ཆགས་པའི་སྐབས་ལ་ཨ་ནི་བརྒྱད་སྟོང་ཀློག་ཡ་དེ་འདྲ་ཆགས་པ་ཡིན་ན་གལ་སྲིད་སླེབས་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་དགོན་པ་ལ་འདུག་ཟེར་ནས་དངུལ་ཆད་དུ་བཏང་བྱས་ཨ་ནི་དེའི་ཐོག་ལ་ཨ་ནི་ཞལ་འདེབས་ག་ཚོད་གཏོང་ཐུབ་བཏང་ཨ་ནི་དེ་ནང་བཞིན་ཁོ་རང་ཚོ་དེ་ཀློག་དགོས་གསུང་གི་འདུག་འོ་འདི་ཞུས་པ་ཡིན་རྣམ་པ་ཚོ་ལ། ད་འདི་ང་ཚོ་འདི་རེད། ད་ལྟ་ཚ་ཤོག་ལབ་རོ། ལགས་ལགས། ད་ང་ཚོ་ཕྱི་ལོགས་ན་ཚ་ཤོག་སྐྱོང་ན་རེད། ལགས། ནི་ང་ཚོ་སློབ་གྲྭ་ལ་ད་ང་ཚོ་དགོན་པའི་སློབ་གྲྭ་ཡོད་ར། ལགས། སློབ་གྲྭ་ཡི་ཚ་ཤོག་ལས་ཡོང་རེད། ལགས། ཟླ་བ་གཅིག་ལ་ཨིན་ཇི། ལགས་ལགས། ཟླ་བ་གཅིག་ལ་བོད་ཡིག་ལགས། ར། ལགས། ཨིན་ཇི་བོད་ཡིག་དང་དེ་ཟླ་བ་རེ་ལ་ཁོ་ཚོ་གི་གསར་པ་ཐོན་ལས་ར། ལགས་ལགས། ནི་ང་ཚོ་དེ་ལ་ཚ་ཤོག་དེ་ཆ་ཚང་དེ་ལ་སྒྲིག་བྱས་རང་སོ། ལགས་ལགས་ལགས། ར། ལགས། ཨ་ནི་ཕྱི་ལོགས་ན་ཡང་ཁ་ཅིག་དེབ་བཟོ་གི་ར། ལགས། ལོ་གཅིག་ག་དེ་དེབ། ལགས། དེ་ཚོ་ཨ་ནི་ཁྱོང་ན་ཆ་ཚང་ང་ཚོ་དེ་ལ་སྒྲིག་བྱས་ཡ། ལགས་ལགས་ལགས། ནི་དགོན་པའི་སློབ་གྲྭའི་ཁ་ཅིག་རེད་དེ་ཚོ་པུ་ར་ད། ལགས་སོ། ལགས་སོ། ད་འདི་ཐོག་ཁ་ལ་ང་ཚོ་ད་འདི་ཡོད་རོ། ལགས། ནི་ང་ཚོ་ཐོག་ཁ་ལ་ཕེབས། ལགས། ད་ཅིག་ལགས། ད་དེ་ང་ཚོ་དོན་ཚན་གཉིས་པ་ཞིག་གང་དུ་སླེབས་བསྡད་ཡོད། སྐུ་ཞབས་ལགས་འདུག་ས་ཐོག་ཁ་ལ་འདུག་སླེབས་བསྡད་ཡོད། ད་འདི། ད་འདི་ང་ཚོ་འདི་རེད། ལགས། འདི་ང་ཚོ་ད་མང་ཆེ་གསུང་འབུམ་འདི་རེད། གསུང་འབུམ། ལགས། ས་སྐྱ་རེད། རྙིང་མ་རེད། ཨ་ནི་བོན་པོ་རེད། ཇོ་ནང་ལ་ཡོད་ར། ལགས། ང་ཚོ་གསུང་འབུམ་ཆ་ཚང་འདི་འདི་ལ་སྒྲིག་བྱས་རེད། ལགས། ཨ་ནི་འདི་ཚོ་ལ་ང་ཚོ་ད་ལྟ་ང་ཚོ་ཡིག་ཆ་བཞི་ཡོད་ར། དགོན་པ་ལགས། ལགས། ཐོས་བསམ་གླིང་། དཀྱིལ་ཁང་། ལགས། ཨ་ནི་ཤར་རྩེ་གླིང་། ལགས། ཨོ་དེ་ཆ་ཚང་ནི་ང་ཚོ་འདི་ལ་སྒྲིག་བྱས་རེད། ལགས། ད་འདི་ཚོ་གསུང་འབུམ་རེད་ད། ལགས། འདི་ཚོ་གསུང་འབུམ་རེད་ད། འོག་ལ་འདུག་ལགས། གསུང་འབུམ། ལགས། འདི་སྒྲིག་བྱས། འོག་ལ་ཁ་ཤས་སུ་འོག་ལ་སྒྲིག་བྱས་རེད་ད། ལགས། ས་སྐྱ་རྙིང་མ། ལགས། ཨ་ནི་བོན་པོའི་སྐོར་གསུང་འབུམ་ཆ་ཚང་འདི་ལ་སྒྲིག་བྱས། ལགས། ལགས། བཀའ་འགྱུར་རེད་ལ། ལགས་སོ། བཀའ་འགྱུར་རེད། ལགས། ལགས། འདི་ཚོ་པུ་ར་བཀའ་འགྱུར་རེད་ཤག་ཨ་ནི་སྤྱིར་བཏང་དེ་དཔེ་མཛོད་ཁང་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ལགས། བསྟན་འགྱུར་ད་རྙིང་མ་ཁ་ཅིག་དེ་ཉི་མ་ཕུ་རོ། ལགས། བསྟན་འགྱུར་སྤྱིར་བཏང་དེ་ཡོད་རེད། ལགས། ཨ་ནི་ཕར་ཕྱོགས་ལ་བཀའ་འགྱུར་བསྟན་འགྱུར་འདུག་ལགས། ད་འདི་ཚོ་ང་ཚོ་སུ་བསྡད་ན་བསྡད་ལ་རོ། ལགས། དེབ་ཀློག་ལགས། ཨ་ནི་སོ་སོ་དེ་ལ་བཞུགས་ན་འགྲིག་གི་རེད། ཨ་ནི་དེ་རྣམ་པ་ཚོ་སུ་ཕེབས་ཡིན་ན་དེ་ལ་ནི་ཞབས་དབུ་ཞྭ་དང་ཊེ་བལ་དང་པུ་ར་བརྒྱབ་ན་ཤག་ཨ་ནི་སུ་ཡིན་ན་དེ་ཕེབས་ཡིན་ན་ག་ནི་ག་རེ་ཀློག་པ་ཡིན་ན་ཀློག་གལ་སྲིད་ཤེས་ཀྱི་ཡོད་ན་དེ་ཀློག་ཞུ་ཆོག་གི་འདུག་དེ་ལ་མེད་ན་དེ་ལ་སོ་སོ་ཡང་འོག་ལ་སྡོད་པ་ཡིན་ན། ཡང་འོག་ལ་ལགས་སོ་ལགས་སོ། ད་འདི་ཚོ་མང་ཆེ་བཀའ་འགྱུར་བསྟན་འགྱུར་རེད་ད། བཀའ་འགྱུར་བསྟན་འགྱུར་ཟེར་ལགས། འདི་ཡང་རེད། རྙིང་མའི་གསུང་འབུམ་རེད་ད། ལགས། གསུང་འབུམ། ད་འདི་ང་ཚོ་ག་དེ་ད་གྲྭ་ཚང་ག་དེ་འདི་རེད། ང་ཚོ་གྲྭ་ཚང་རེད། ལགས། གྲྭ་ཚང་ག་དེ་ལགས། ཨ་ནི་མཐོ་ས་གླིང་བྱས། ལགས། ཨ་ནི་དཀྱིལ་ཁང་བྱས། ལགས། ཨ་ནི་ཞབས་སྟེགས་ག་དེ་ང་ཚོ་ད་འདི་ཡོད་ར། ལགས། ཡིག་ཆ་ག་དེ། ལགས། ཨ་ནི་དཔེ་ཆ་ག་ང་ཚོ་འདི་བསྒྲིགས་བཞག་རེད། ལགས། ད་འདི་ཉི་མ་ང་ཚོ་འདི་རེད་ད། ད་འདི་ང་ཚོ་སྒོམ་སྐྱེལ་ར། ལགས། མེ་ཌི་ཊེ་ཤན་ལབ་པ་རེད་ཡིན་གྱི་ན། མེ་ཌི་ཊེ་ཤན་ལགས། ང་ཚོ་འདི་རེད་ད་སྒོམ་སྐྱེལ། ལགས་སོ་ལགས་སོ། འདི་ལ་ང་ཚོ་ཡི་གདན་དང་ཆ་ཚང་ཡོད་རེད། འདི་པོ་ལ་སྒོམ་སུ་སྐྱེལ་ན་ར། ད་དེ་འདུག་སེ་སྒོམ་སྐྱོར་ས་རེད་གསུང་གི་འདུག་སྐུ་ཞབས་ཀྱིས་འདུག་སེ་ནི་ད་སྤྱིར་བཏང་གི་ད་ཁོ་རང་ཚོ་སྐུ་ཞབས་དང་ཨིན་ཇོན་དང་ཚང་མ་ད་ཁ་ཤས་སྒོམ་སྐྱོར་བས་ན་དེ་སུ་ལེན་ནས་འགྲིག་གི་རེད་གསུང་གི་འདུག་ར། ད་ང་རང་ཚོ་མི་སྐྱ་ད་སུ་ཕེབས་ནས་འདི་འགྲིག་གི་རེད་གསུང་གི་འདུག་འདི་དཔེ་མ་གསལ་པོ་ཞེ་དྲག་འདུག་རྣམ་པ་ཚོ། འོ་འདི་ད་འདི་བཀྲ་ཤིས་ལྷུན་པོ་རེད། ད་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ་རྣམ་པ་ཚོ་ལ། ད་སྤྱིར་བཏང་འདི་ཡང་ང་ཚོ་འདི་པཎ་ཆེན་རིན་པོ་ཆེ་ཁོང་གིས་ད་ཡོད་ན་མེད་ན་དེ་བཀྲ་ཤིས་ལྷུན་པོ་ཡན་ལག་ཅིག་ཆགས་ཡོད་རེད་དེ། ད་མེན་འདི་ད་ང་ཚོ་བོད་ལ་ཡོད་རེད་བ། ད་དེ་ཡན་ལག་འདྲ་པོ་ཞིག་སླེབས་བསྡད་ཡོད་རེད་བ། འོ་ད་འདི་ལ་ང་ཚོ་འདི་འདི་བྱས་རེད། ལགས། སུམ་རྟགས་ད། ལགས། སུམ་རྟགས་རེད། ལགས་སོ། ཨ་ནི་དག་ཡིག་རེད། ལགས། ཨ་ནི་ཚིག་མཛོད་རེད། ལགས་སོ། སུམ་རྟགས་ཁོ་འདི་ལ་ང་ཚོ་རང་འདི་བྱས་ཡོད་ད། ལགས། འོ་ཡ་ད་དེ་ནི་ཕར་ཡོད་རེད། འདི་ད་ང་ཚོ་ཕར་ཕྱོགས་དེ་ཨིན་ཇིའི་སྡེ་ཚན་རོ། ལགས་སོ་ལགས་སོ་ལགས་སོ། ད་འདི་བ་དེ། ལགས། འདི་བ་དེ་བོད་ཡིག་སྡེ་ཚན་བྱས། ལགས། ད་འདི་ཁ་ཚ་ཡི་གསུང་འབུམ་བྱས་ས་སྐྱ་རྙིང་མ་བཀའ་བརྒྱུད་ར། ལགས་སོ་ལགས་སོ། ད་འདི་སྒོམ་རྒྱག་འདི་ར། ལགས་སོ། ད་འདི་ཕར་ཕྱོགས་དེ་ཨིན་ཇིའི་སྡེ་ཚན་རེད། ཨིན་ཇིའི་སྡེ་ཚན་ལགས་སོ། ཕར་ཕྱོགས་ཕེབས་བྱས་ན་ཨིན་ཇིའི། ལགས་སོ་ལགས་སོ། ཨིན་ཇི་སྡེ་ཚན་ཟེར་ན་ཁོ་རང་ཚོ་གི་སློབ་སྦྱོང་བྱེད་ས་རེད་པས། ཁོ་རང་ཚོ་བཞུགས་ས་རེད། ཨིན་ཇི། ཨིན་ཇི། ཨིན་ཇི་དེབ་ཀློག་ཡ། ཨིན་ཇི་དེབ་ཀློག་ཡ། ལགས་སོ། ཨིན་ཇི་དེབ་དང་ད་རྒྱ་ཡིག་དེབ་རེད་ར། ལགས་སོ་ག་ན་ར། ཆ་ཚང་འདི་རེད། ད་འདི་ཆ་ཚང་ཡག་པོ་ཞིག་འདུག་རྣམ་པ་ཚོ་དེ། ད་འདི་ང་ཚོ་པར་སྐྲུན་སྡེ་ཚན་འདི་རེད། ལགས། ང་ཚོ་པར་རྒྱག་ཡག་གི་པར་སྐྲུན་སྡེ་ཚན་འདི་ཡོད་ར། དེ་པར་སྐྲུན་རོགས་པ་ཤག་ལགས་སོ། འདི་བོད་བཀྲ་ཤིས་ལྷུན་པོ་རང་རེད་ད། ད་འདི་ལགས་སོ་ལགས་སོ། འདི་ཟེར་ན་ད་དེ་འོ་ན་ད་བཀྲ་ཤིས་ལྷུན་པོ་བོད་རང་གི་དེ་རེད་ཤག་ཁོ་རང་ཚོ་ད་དགོན་པ་ད་ཚང་མ་དེ་དེ་ཕོ་བྲང་ད་ཚང་མ་བཀྲ་ཤིས་ལྷུན་པོ་ཁོ་རང་རང་གི་པཎ་ཆེན་རིན་པོ་ཁོང་གི་འོ་དེ་ཞུ་ཡ་ཡིན། དེ་འདི་རེད་ཤག་ཨིན་ཇི་སེག་ཤན་རེད་བ། ཨིང་ལིཤ། འོ་དེ་ཞུ་ཡ། ད་འདི་ནས་ཡར་འཛུལ་བ་དང་འཛུལ། འདི་ང་ཚོ་མང་ཆེ་ཨིན་ཇི་རེད་ར། ལགས་འོང་ག་ན་ར། ད་ཨིན་ཇི་སྡེ་ཚན་རེད། ཨ་ནི་ཕར་ཕྱོགས་འདི་པར་རྒྱ་ཡིག་རེད་ད། རྒྱ་ཡིག་རེད་བ། ལགས་སོ་ལགས་སོ་ལགས་སོ། ད་འདི་པར་ཨིན་ཇི་སྡེ་ཚན་ཞེས་གསུངས་འདུག་ཨ་ནི་ཕར་ཕྱོགས་ད་རྒྱ་ཡིག་ད་འདི་འདྲ་རེད་ད་འདི་ཨིན་ཇིའི་དེབ་དེ་ང་ཚོ་ཕྱི་ལོགས་ལ་ཕྱི་ལ་བཙོང་གོ་མ་རེད། ལགས་སོ་ལགས་སོ། དེབ་འདི་མང་ཆེ་ཕྱི་ལོགས་ཡར་ན་ལག་འགྲོ་ད། ད་དེ་པར་འདི་བོད་ཡིག་ཐོག་ནས་བསྒྱུར་བྱ་རྒྱུ་ཡོད་རེད་བ། རེད། བོད་ཡིག་ཨ་ནི་བོད་ཡིག་ཐོག་ནས་ཚུར་བསྒྱུར། ལགས་སོ་ལགས་སོ། ཨ་ནི་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡོད་རེད། ལགས་སོ་ལགས་སོ། ཚོ་མང་ཆེ་རེད། ད་ཕར་ཕྱོགས་དེ་རྒྱ་ཡིག་རེད་ད། ལགས། འདི་ཨིན་ཇི་སྡེ་ཚན་རེད་ཤག་འདི་ཕྱི་ལ་བོད་ཡིག་དང་བསྒྱུར་བྱེད་རྒྱུ་དེ་རེད་ད། ཡང་ཨིན་ཇི་ཁོ་རང་ཁ་སང་དེ་འདྲ་ཡིན་ཟེར་ད། འོ་དེ་འདྲ་འདྲ་བོ་ཞིག་ཞུ་ཡ་ཡིན། དེ་ཞུ་ན་ར་དེ་ར་དེ་ས་ཡོད། སློབ་ཚན་སྦྱང་ས་རེ་བྱས་པས་ན་སོ་སོ་དེ་ཞུ་ས་དང་དེ་འདྲ་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་རྣམ་པ་ཚོ། འོ་འདུག་ས། གལ་སྲིད་ཕྱི་རྒྱལ་ཡུལ་གྲུ་ཁག་ལ་གང་ཚད་ཡོད་དེ་ང་དེ་འདྲ་ཁ་ཤས་བཀྲ་ཤིས་ལྷུན་པོ་དགོན་པ་མཇལ་མ་མྱོང་དེ་འདྲ་ཁ་ཤས་ཡོད་སྲིད་ཀྱི་འདུག་བ། དེ་འདྲ་ཡིན་པ་ད་འདི་ཧ་ད་ས་གནས་འདི་ང་ཚོ་དེ་སྦེལ་ཀོབ་གཞིས་ཆགས་རེད། སའུཐ་ཨིན་ཌི་ཡ་སྦེལ་ཀོབ་གཞིས་ཆགས་ཟེར་ས་ཆ་དེ་རེད། ཨ་ནི་དེ་ལས་ཡར་ཕེབས་དང་བཀྲ་ཤིས་ལྷུན་པོ་ཟེར་དེ་ལག་ཤིང་པོ་ལ་ཡོད་རེད། འོ་འདུག་ཞུ་ཡ། ད་འདི་རྣམས་ཀྱི་ཧིན་དི་འདི་ནས་ཡོད། ལགས་ལགས། ཧིན་དི། ཏ་མིལ་ལ་ད་ཧིན་དི་རེད་ད། ཏ་མིལ་ཏེ་ལུ་གུ་འདི་འདྲ་ཡིན་གྱི་ད། ཡོད་འདུག་ དེ་ཏ་མིལ་ཏེ་ལུ་གུ་དེ་འདྲས་ཡོད་ས་དེ་ད་ཧ་གོ་མ་ར་རྣམ་པ་ཚོ། རྒྱ་ཡིག་ད་དེ་འདྲས་འདུག་འོ་ད་ག་རེ་ལོག་ལོག་རེད་ཤག་འོ་ནས་རྣམ་པ་ཚོ། ལྷོད་པོ་ཞུ་འདུག་ས་ཆ་ཁོ་ར། འདི་འདྲའི་ལོག་བྱས་རྣམ་པ་ཚོ་འདི་བ་ཕེབས་པ་ཡིན་ན་དེ་སྐལ་བ་བཟང་པོ་ཞེ་དྲག་རེད་བ། སོ་སོ་ལྷོད་ལྷོད་བྱས་ནས་ཁུ་སིམ་པོ་བྱས་ཀློག་སྟེ་ཨ་ནི། འདི་རྒྱལ་བ་རིན་པོ་ཆེ་དང་འདི་ ནོ། ཡེ། རྒྱལ་བ་རིན་པོ་ཆེ་དེ་ཁོང་དཀའ་ལས་རྒྱུན་ཤེས་ཀྱི་དོན། འདི་ཚང་མ་ནི་རྒྱ་ཡིག་རེད། ནོ་སོ། རྒྱ་ཡིག་རེད་ད། རྒྱ་ཡིག་ནོ་སོ། ད་ཡི་དེབ་དེ་ང་ཚོ་ཕལ་ཆེར་ཨ་རི་ནས་མི་ཞིག་བསྐུར་རྒྱུ་རེད། ཕལ་ཆེར་འདི་ནས་དེབ་1000་ལྷག་ཡོད་རེད། དབྱིན་ཇི། ཡང་གལ་སྲིད་ང་ཚོ་བོད་ནས་སླེབས་བཞག་པ་དེ་འདྲ་ཡོད་ན་ཁོང་ཚོ་ཡང་དབྱིན་ཇི་དེ་འདྲ་གི་མ་ཤེས་རྒྱ་ཡིག་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་འདིར་ཀློག་ཡ་འདུག་བ། རྒྱ་ཡིག་ཐོག་ནས་ཚང་མ་འདུག་ཞུ་ཡ་ཡིན་ད་རྣམ་པ་ཚོ་ལ། ཁོར་ཡུག་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ད་ལྟ་ཕྱི་ལོགས་དུ་ཐོན་ན་ཡིན་པ། ཡང་ཁོར་ཡུག་དེ་འདྲ་ལའང་ཕར་ཕྱོགས་དུ་ཆུ་རྒྱས་ས་དེ་འདྲ་ཡོད་ས་སུ་མིང་པུལ་ཡོད་གསུང་གི་འདུག་འདུག་ད་དེ་པུ་ར་བཀྲ་ཤིས་ལྷུན་པོ་ཁོ་རང་རང་གི་སེམས་ཅན་རེད། དེ་ཕྱི་ལོགས་ལ་བསྡད་པ་ན། ལའང་། ནི་གདན་འདི་ཁྱེར་ཡོང་དེ་ལོགས་ལོགས་བསྡད་ཡ་ཡོད། ཕྱི་ལོགས་བཞུགས་ས་ཡོད་དེ་དེ་ཡིན་གྱི་འདི་ལྷོད་ལྷོད་ཞིག་བཞུགས་ས་འདུག་རྣམ་པ་ཚོ་ཡང་གལ་སྲིད་ནང་ལ་ཡང་ཉམས་མྱོང་ར་བྱུང་བ་ཡིན་ན་ཕྱི་ལོགས་མར་ཕེབས་ཅིག་དེ་ལ་ཡང་རླུང་དང་དེ་འདྲ་ལེན་གྱི་རྩི་ཤིང་ཡིན་པ་ཡིན་ན་དེ་ལྷོད་ལྷོད་བཞུགས་ཅིག་སློབ་སྦྱོང་ག་རེ་ཡིན་བྱས་འདུག་སོ་སོ། འོ་དེ་འདྲ་ཡག་པོ་བཟོས་བྱས་གནང་འདུག་འོ་ཡ། ལགས་སོ་དེ། ཨ་ནི་ཕར་འགྲོ་ཤོག་ད་དེ་ང་ཚོ་དེ་ནང་འདི་རེད། ལའོ། ལས་ཁུངས་འདུག་ལའོ་ལའོ། ཨ་ནི་གློག་ཀླད་དེ་ ཀམ་པུ་ཊར་གློག་ཀླད་དང་ང་ཚོ་ཚོགས་ཁང་ཡོད་རེད། ཚོགས་ཁང་ལའོ། ཨ་ནི་སྐུ་མགྲོན་ཞུས་ནས་ད་ང་ཚོ་སྦྱིན་བདག་དང་ཨ་ནི་དེ་ནས་ཞུ་ཡ་དེ་རེད། ལགས་སོ་ལགས་སོ། ཕེབས་དང་ཐོག་ལ། ད་མཐོ་ཤོས་དེ་སླེབས་ཡོད་ད་རྣམ་པ་ཚོ། ཀམ་པུ་ཊར་སྡེ་ཚན་ག་ལེ་བྱས་འདུག་ནས། འདི་ཚོ་དེ་ཚོ་ཞུ་ཞུ། འོ་ལགས་སོ། ད་འདི་ང་ཚོ་ཀམ་པུ་ཊར་རུམ་རོ། ལགས་སོ་ལགས་སོ་ཀམ་པུ་ཊར། ད་འདི་ནང་ང་ཚོ་ཉི་མ་ང་ཚོ་ལ་ཀམ་པུ་ཊར་དེ་ནི་ཆ་ཚང་ལ་ཡོད་རེད། ལགས་འོ་ལགས་འོ། དེབ་ཌི་ཛའིན་བཟོ་ཡ་རེད། ཨ་ནི་སོ་སོ་གི་ཡི་གེ་སྦྱང་ཡ་རེད། ལགས་འོ། ཆ་ཚང་ལ་ཡོད་རེད། དེ་ལ་ཀམ་པུ་ཊར་20་ཙམ་ཡོད་རེད། ལགས་སོ། འདི་ཀམ་པུ་ཊར་20་ཙམ་འདུག་དེ་ཁོ་རང་ཚོ་དང་སྤྱི་བཏང་གི་དེ་ལ་སྐུ་ཞབས་ཚོ་དེ་ལས་ཁོ་རང་ཚོ་དབྱིན་ཇི་དང་དེ་འདྲ་ཚང་མ་གི་དེ་སྦྱང་ས་འདྲ་བོ་ཞིག་རེད་ཤག་ཁོ་རང་ཚོ་དེ་ལ། དཔེ་མི་སྲིད་ཡག་པོ་ཞེ་དྲག་རེད་ཤག་དེ་འདྲའི་བཟོས་གནང་འདུག་ད་གཞན་དག་དགོན་པ་དེ་འདྲ་ལ་ངས་དེ་འདྲའི་མཐོང་མ་སོང་། ད་ལན་ལྡི་ལི་ཡ་དཔེ་མ་སྲིད་སླེབས་པ་དང་པོ་ཡིན། འདི་ན་འཛུལ་པ་དེ་འདི་ཡིན་དུས་ཙམ་པ་དཔེ་མ་སྲིད་ཧ་ཅང་གི་ཡག་པོ་བཟོས་ཤག་འདི་འདྲའི་ཐོག་ལ་སྦྱང་འདོད་ར་བརྗོད་ཡ་བྱུང་བས་ན་འདི་ལ་ཕན་ན་ཡག་པོ་ཞེ་དྲག་འདུག་འདི་སྐུ་ཞབས་ལགས་འདི་ཞུས་ཡོད་རེད། ཁོ་རང་འདི་འགན་འཛིན་རེད་ཤག་འདི་ཡིན་དུས་ཙམ་པ་འདི་གི་ཐོག་ལ་འགན་འཛིན་དེ་ཁོ་རང་རེད་ཤག་དེ་ཡིན་དུས་ཨ་ནི་དེ་ལ་ཕལ་ཆེར་ཁོ་རང་ལ་བཅར་བྱས་འདུག་གྲོས་དྲིས་པ་ཡིན་ན་ཁོ་རང་གིས་གསུང་བཤད་གནང་ཡ་རེད་ཤག་འོ་འདི་ཞུ་ཡ་རྣམ་པ་ཚོ་ལ་ཡ། གལ་སྲིད་སླེབས་པ་ཡིན་ན་ད་ལྟ་མ་གི་བར་ལ་བསྟན་སོང་། དེབ་ཀློག་ས་དང་གང་ཅིའི་ཐོག་ནས་འདུག་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཁུ་སིམ་པོ་བྱས་དཔེ་ས་ཆ་ཡག་པོ་ཞེ་དྲག་རེད་ཤག་འདི་ཡིན་དུས་རྣམ་པ་ཚོ་གིས་དེ་ནང་བཞིན་གྱི་བསམ་བློ་བཏང་བྱས་ཕྱི་གི་ཡུལ་གྲུ་ཁག་ནས་གལ་སྲིད་ཕེབས་མཁན་ཡོད་པ་ཡིན་ན་གོང་དུ་ངས་ཞུས་པ་ཡིན་པ་བཀྲ་ཤིས་ལྷུན་པོ་ས་ཆ་དེ་འདྲ་ཞིག་ལ་ཡོད་རེད། འདི་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་པའི་ཨ་ནི་ས་གནས་ག་བ་ལ་ཡོད་ཟེར་ན་ལག་ཤིང་པུར་ཟེར་ས་ཆ་དེ་ལ་འོ་འདུག་ཞུ་ཡ་ཡིན། ལགས་སོ། ད་ཌའི་ནིང་ཧོལ་མ་རེད། ད་རེསི་ཧའུ་སི་རེད་བ། རེསི་ཧའུ་སི་དེ་རེསི་ཧའུ་སི་རེད། ད་འདི་མི་ཊིང་མ་རེད། ཀོན་ཕ་རེན་སི་རེད་བ། ཨོ་ཤ་ད། འདི་ཡང་དེ་ཁོ་རང་ཚོ་ད་ང་ཚོ་ཨིན་ཇི་མ་ཟེར་ཀོན་ཕ་རེན་སི་རུམ་རེད་བ། ད་ང་ཚོ་མཚམས་ལ་འདི་ལ་ཚན་རིག་གི་ཟབ་སྦྱོང་ཚོགས་ཡིན། ལའོ། ཟབ་སྦྱོང་ཚོགས་ལའོ། ཨ་ནི་ང་རང་ཚོ་ཅིག་ཚོགས་འདུ་འགྲོ་ཅིག་ཚོགས་འདུ་འགྲོ་ཚོགས་ཡིན། ཨ་ནི་ང་ཚོ་པྲོ་ཇེཀ་ལ་འདི་པྲོ་ཇེཀ་ནས་བསྟན་གྱི་རེད། ལའོ་ལའོ། ད་ལྟའི་སྤྱིར་བཏང་གི་ཟབ་སྦྱོང་དང་དེ་འདྲའི་ཁོང་ཚོ་དེ་ལ་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་སུ་ཨ་ནི་སྐུ་ཞབས་ཚང་མ་དེ་ཕེབས་བྱས་ཨ་ནི་ཁོ་རང་ཚོ་དེ་གནང་ཡར་བྱས་ཚོགས་འདུ་འདྲ་བོ་དང་ཨ་ནི་ག་རེ་ཡིན་ན་སྤྱིར་བཏང་འདི་ག་རེ་འདུག་ད་དེ། འདི་སི་ཊེཇ་དེ། འདི་སི་ཊེཇ་རེད། མཚམས་མཚམས་ཡང་དེ་ཆོས་པ་ལ་ཡིན་གྱི་ད་དེ། དེ་ག་ཡང་མཚམས་མཚམས་ཚ་འདི་ག་ཅིག་ཁོ་ཚོ་ཟབ་སྦྱོང་དང་དེ་ར། ལགས་ལགས། ཟབ་སྦྱོང་དེ་དེ་ག་ནི་མཛད་སྒོ་དང་ཚོགས་པ་ར། མཛད་སྒོ་དང་ཚོགས་དེ། ཨོ་དེ། ལགས་སོ། དེ་དེ། དེ་མང་རྒྱ་དེ། འདི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་རེད། ལགས། སྐུ་ཕྲེང་དགུ་པ། ཨ་ནི་ཕ་གིར་ང་ཚོ་ཉི་མ་འདུ་ཁང་ཟེར་བའི་མཛད་སྒོ་ག་དུ། ལགས། འདི་སྐུ་མདུན་རེད། ལགས། འདི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་རེད། སྐུ་ཕྲེང་དགུ་པ་པཎ་ཆེན་རིན་པོ་ཆེ། ལགས་སོ། ད་འདི་ད་བོད་རང་ལ་འདི་འབྱོར་བ། ལགས་རེད། ལགས་སོ། ཨ་ནི་འདི་རྒྱལ་བ་རིན་པོ་ཆེ་ཉི་མ་ང་ཚོ་ད་འདུ་ཁང་ཟེར་བའི་མཛད་སྒོ་ག་དུ་རེད་བ། ལགས་ལགས། འདི་མཁན་ཟུར་རིན་པོ་ཆེ་རེད། མཁན་ཟུར་རིན་པོ་ཆེ། ལགས་སོ་ལགས་སོ། མཁན་ཟུར། མཁན་ཟུར་མཁན་ཟུར་རིན་པོ་ཆེ། འདི་གི་ནི་འདི་དུ་ཡ་ཕེབས་ཏེ་རེད། སྐུ་པར། ལགས་སོ། འདི་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་ལགས། ད་མི་ཚེ་རིང་མ་རེད་དེ། ལགས་རེད། འདི་སྐུ་པར་འདི་སྐོར་ཉི་མ་སྐུ་མདུན་འདི་ག་ཚོད་རེད། སྐུ་མདུན་འདི་ག་ཚོད་ད། ལགས་སོ་ལགས་སོ། འདུ་ཁང་ཟེར་ཡི་འདི་ག་ཚོད་སྐོར་ག་ད། ཨ་ཧ་ཧ། ད་ཁོང་ལ་ཆུང་ཆུང་སྐབས་སུ་ཡིན་ཟེར་བ། ཨ་རེད། ཧོལ་དཔེ་མི་སྲིད་ཆེན་པོ་འདུག་དཔེ་ཆེན་པོ། ག་ཡིན་དེ་ཆེན་པོ་འདུག་ལགས་སོ། ལགས་སོ། ད་ཚར་བ་འགྲོ་མ་རེད། ད་ང་ཚོ་བ་ལ་འགྲོ་བ་ལ་ཡོད་ན། ལགས། ང་ཚོ་ཉིན་མོ་ཁ་ལག་ཟ་འགྲོ་རེད་ང་ཚོ། ཁ་ལག་ཞལ་ལག་མཆོད་ས། འདི་ང་ཚོ་ནང་ནས་ང་ཚོ་ལས་ཁུངས་འདི། ལས་ཁུངས་རེད་བ་འདི་ད། ལགས་སོ། ན། དཔེ་ཆ་ལོ་ཡོན་ཁང་ལ་བ། ལའོ། དཔེ་ཆ་བཙོང་ཡ་འདི་ད་ཆ་ཚང་འདི་ན་ཡོད་རེད། ཨ་ནི་ད་དཔེ་ཆ་ཁུ་སི། ད་དཔེ་ཆ་གཟིགས་མཁན་ཡོད་པ་ཡིན་ན་དེ་བཙོང་ཡ་དེ། མེད། ཕྱི་ལོགས་ལའང་ཕྱི་ལོགས་ལ་ལའོ། དེ་ཉོ་མཁན་ཡོད་ན། ཉོ་མཁན་ཡོད་ན། བཙོང་ཡ་དེ་ང་ཚོ་ཆ་ཚང་འདི་ཡོད། ལགས་སོ་ལགས་སོ། ད་དབྱིན་ཇི་ཡིན་ན་དབྱིན་ཇི་རེད། བོད་ཡིག་དབྱིན་ཇི་ག་ཅིག་དེབ་ཡིན་ན་ང་ཚོ་ཕྱི་ལོགས་བཙོང་མ་ར། ལགས་སོ་ལགས་སོ། ད་བོད་ཡིག་ག་ཅིག་དེབ་གང་ཡིན་ད་དེ་འགྲིག་ཤག་ལགས་སོ། བོད་ཡིག་ཐོག་ནས་དེ་དཔེ་ཆ་ག་རེ་གཟིགས་མཁན་ཡོད་ན་དེ་བཙོང་ཡ་རེད་གསུང་གི་འདུག་དེ་དེ་ད་དེ་ཤག་ཤག་འདུག་བ་རྣམ་པ་ཚོ། འོ་དེ་སོ་སོ་བློ་འདོད་ག་རེ་ཡོད་མེད་ནས་འདི་དེ་ནས་དངུལ་ཕུལ་བྱས་འདུག་ཟེར་ཡ་རེད་ཤག་ཞུ། ད་ཡང་ང་ཚོ་འདི་ན་འཛིན་གྲྭ་གསུམ་ཙམ་རེད། ལགས་སོ། ཨ་ནི་ཨུ་རུ་སུ་ཚན་རིག་སྡེ་ཚན་འདུག་ལགས། ཨ་ནི་གྲྭ་ལུང་རྩོམ་རིག་ཁང་འདུག་ལགས། ཨ་ནི་ཨིག་ནོར་འདི་ན་ང་ཚོ་འདི་ན་འཛིན་གྲྭ་གསུམ་ཙམ་རེད། ལགས་སོ། ལགས་སོ། ལགས་ལགས། ད་འདི་ང་ཚོ་རྩོམ་རིག་ཁང་རེད། ལགས་སོ། རྩོམ་རིག་ཁང་། ལགས། ཆེ་ཆེ་ཆེ། ད་རྩོམ་བྱེད་ས་དང་པུ་ར་དེ་བཟོས་དགོས་རེད་བ། རྩོམ་དེ་ཡ་ཞིག་ར། རྩོམ་རིག་ཁང་། ལགས་ལགས། རྩོམ་དེ་ཡ་པུ་ར་ང་ཚོ་འདི་ན་བཟོས་རེད། ལགས་སོ། ད་འདི་ང་ཚོ་འདི་རེད། ད་ལྟ་འདི་ནང་ཁོ་འདི་ཚན་རིག་ཁང་རེད། ལགས། ཨུ་རུ་སུ་ཚན་རིག་ཁང་འདུག་ཨ་ལས། ལགས་སོ། ད་མི་ཁོ་ཚོ་ཡི་འདི་ན་ཁོ་ཚོ་ཡི་ཟབ་སྦྱོང་དང་ཚོགས་རེད། ཨ་ལགས་ལགས། ཟླ་བ་གཅིག་ཙམ་ཟབ་སྦྱོང་ཚོགས་ར། ལགས་སོ། ཨ་ནི་མི་ད་ཁོ་ཚོ་ཡི་མི་ཐུགས་དམ་ཚང་མ་མི་སྤྲོ་མ་ཐུགས་དམ་བཞུགས་ད། ལགས་ལགས། ཨ་ཚོ་ཁོ་ཚོ་འདི་ན་མ་ཨ་ནི་ཅེག་བྱེད་དགོས་རེད། ལགས་སོ། ལགས་ལགས། ད་འདི་ལྡེ་མིག་ང་ཚོ་ལ་ཡོད་མ་ར། ལགས་ལགས། ད་འདི་ང་ཚོ། ད་འདི། འདི་ན་ང་ཚོ་ད་སྤུ་གུ་འདི་ཚོ་ལ་ཡང་ཕྱི་ལོགས་ལ་རྒན་འདི་ནས་ཕེབས་ན། ལགས་ལགས། ཟླ་བ་གཅིག་ཙམ་ནི་འདི་ལ་བོད་ཡིག་ཁྲིད་གནང་གི་རེད། ལགས་ལགས། ཟླ་བ་གཅིག་གཉིས་རེད། ལགས་སོ་ལགས་སོ། དེ་སློབ་ཚན་བསླབ་དགོས་རེད་ག་རེ། ད་སློབ་ཚན་བསླབ་དགོས་རེད། ལགས་སོ་ལགས་སོ། ཕྱི་ལོགས། ད་འདི་རེད་ཤག་བྱེད་སྟངས་འདི་ད་ལྟ་འདི་ལས་བོར་ཌི་ཆེན་པོ་ཞིག་བཞག་འདུག་ད་བྱེད་སྟངས་བོད་སྐད་ག་རེ་གསུངས་ཡོད་ན་ངས་ཧ་གོ་གི་མི་འདུག་དེ་ད་ང་ཚོའི་ཨིན་ཇི་ཐོག་ནས་ད་དེ་བོར་ཌི་ལབ་ཀྱི་རེད་བ་དེ། འོ་འདི་ག་ལས་ཅིག་གང་ལྟར་བོད་ཡིག་བྲིས་བཞག་ཡོད་དེ་གང་ཡིན་ཟེར་ན་བྱེད་སྟངས་འདི་རེད། ད་ཕྱི་ལོགས་ཁ་ནས་གལ་སྲིད་སླེབས་པ་ཡིན་ན་འདི་ལས་བསླབ་ས་འདྲ་པོ་ཅིག་ས་ཆ་རེད་ཤག་དེ། ད་སྤྱིར་བཏང་སྡེ་ཚན་བསླབ་ཡག་འདྲ་པོ་ཞིག་རེད་བ། ད་ཁོ་རང་ཚོ་ཐོག་ནས་ག་རེ་བསླབ་ཀྱི་ཡོད་ན་འདི་དེ་ལ་བསླབ་བྱ་དུ་གནང་གི་ཡོད་ས་རེད། དེ་ཁ་ཤས་འདི་སྦྱང་འདོད་ཐོག་ལ་དེ་གྲྭ་པ་ཡང་ད་སླེབས་ཀྱི་ཡོད་ས་རེད། དེ་ལ་ཡང་དེ་ལས་ཙམ་ཁོ་རང་ཚོ་ཧབ་ཏ་འདྲ་པོ་སླེབས་ཀྱི་རེད། ཉི་མ་ཉི་མ་སླེབས་པ་ག་འདྲ་རེད། མ་རེད། ད་ཕྱི་ལོགས་ན་རྒན་འདི་སླེབས་ར། རྒན་སླེབས་ར། ང་ཚོ་སྐུ་ཞབས་དེ་ཚོ་སླེབས་ཀྱི་རེད་དེ་ལ། ལགས་ལགས། སྦྱང་ག་ལགས་སོ་ལགས་སོ། ཕྱི་ལོགས་ན་རྒན་འདྲ་ཕེབས་པ་ན་ཟླ་བ་གཅིག་དེ་དེ་ལ་ང་ཚོ་ལ་གུང་སེང་ག་འདུག་ཨ་ནི་ཟླ་བ་གཅིག་དེ་དེ་ལ་ང་ཚོ་སློབ་གཉེར་པུའུ་དེ་ནས་ར། ལགས་ལགས། ཁོ་ཚོ་ལ་ཟླ་བ་གཅིག་དེ་དེ་ལ་སློབ་ཚན་ཁྲིད། སུམ་རྟགས་རེད། སྙན་ངག་རེད། ལགས་སོ་ལགས་སོ། དེ་ནས་སུམ་ཅུ་པ་རྟགས་འཇུག་པ་དེ་ཚོ་ཁོ་ལ་ཟླ་བ་གཅིག་རིང་ལ་ཨ་ནི་ཁྲིད་གནང་ཡོད། ཁྲིད་གནང་། ལགས་སོ་ལགས་སོ། འོ་འདུག་སེ་ཁ་ཤས་ཟླ་བ་གཅིག་སུ་པ་ལ་སུམ་རྩེན་དང་སློབ་ཚན་དེ་དེ་བསླབ་ཁོ་རང་ཚོ་དགེ་རྒན་དེ་སློབ་གནང་གི་འདུག་བ། ཁོ་རང་ཚོ་ཕ་ནས་སྦྱང་ག་ལ་གི་འདུག་དེ་ཚོ་བསླབ་གི་ཡོད་ས་རེད། འོ་དེ་རེད་ཤག་ཨ་ནི་ཡང་སོ་སོ་དེ་ལ་ཡང་སྦྱང་ཡི་འདོད་པ་མེད་ན། ན་ན་རེད། ཟླ་བ་གཅིག་ཡིན་ན་སུམ་ཅུ་པ་རེད། རྟགས་ འཇུག་དེ་ཉག་རེད། ཟླ་བ་གཅིག་གི་སོ་སོ་བསྡད་པའི་ཡོན་ཡིན་འདུག་པ་ཡིན་ན། རེད་རེད། ཕེབས་ན་འགྲིག་པ་རེད། ལགས་ལགས་ལགས། ལགས་ད་ད་རེད། ད་གཞན་དག་ཡོད་མ་རེད་པ། དེ་འདྲ་ཡོད་མ་རེད། ལགས། ཨ་ནི། ལགས་སོ། ཨ་ནི་སྐུ་ཞབས་ལགས་འདི་ད་ལྟ་ཁྱེད་རང་གི་གསུང་བཤད་འདི་གནང་བ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ནས་ཞུ་ཡིན། དཔེ་མ་སྲིད་ཡག་པོ་ཞེ་དྲག་བྱུང་སོང་། ད་ཁ་ཤས་ཡུལ་གྲུ་ཁག་ལ་ཧ་མ་གོ་དེ་འདྲ་མང་པོ་ཤོར་བ། ཨ་ནི་ཁྱེད་རང་དེ་འདྲ་ཞིག་གསུང་བ་དེ་གི་ཡང་ཚང་མ་དུས་སུ་ཡང་ངས་དུས་སུ་ཡུ་ཊུབ་ནང་དུས་སུ་ད་འདི་ཁོ་ཁྱབ་འགྲོ་དུས་ཙམ་པ་ལ། གནས་ཚད་ག་ས་ག་ལ་སླེབས་འགྲོ་རེད། དེ་སྤྱིར་བཏང་གི་རྒྱ་གར་ལྷོ་ཕྱོགས་མིན་པའི་གི་རྒྱ་གར་ཡི་བོད་པ་ག་བ་བཞུགས་འདི་ཚང་མ་ལ་འགྲོ་རེད་བ། དེ་མ་ཟད་ཨ་ནི་ཕྱི་གི་ཡུལ་གྲུ་ཁག་ཚང་མ་ལ་དུས་སུ་ཁྱབ་འགྲོ་རེད། དེ་སོང་ཙང་ཨ་ནི་སྐུ་ཞབས་ད་རེས་དུས་ཚོད་འདི་ང་ལ་དུས་སུ་གནང་བ་དེ་ཐུགས་རྗེ་ཆེ་ནས་ཞུ་ཡིན། དཔེ་མ་སྲིད་བཀའ་དྲིན་ཆེ་སོང་ཞུ། འདི་རེད་བ། ལའོ། ད་ཚོ་ཡུ་ཊུབ་དེ་ཚོ་ནི་མི་ལ་ཕན་ཐོགས་ར། རེད་རེད་ལའོ། དེ་ཚོ་ང་ཚོ་བཟོ་ར། ལའོ་ལའོ། མི་ལ་དཔེ་མཛོད་ད་ཤི་ན་དཔེ་མཛོད་ཧ་མ་གོ་འདི་ནས་ཡོད། རེད་ཡོད་རེད་ལའོ། རེད་རེད། ཡང་ཁ་ཅིག་ཨིན་བོད་ཡིག་སྦྱང་དེ་ལ་འདོད་པ་ཡོད་རེད། ལའོ་ལའོ། ཧ་མ་གོ་འདི་ནས་ཡོད་ར། ལའོ། ཨ་ནི་ཁོ་ཚོ་ཚོས་ད་ཡུ་ཊུབ་དེ་ལྟ་ན་ཁོ་ཚོ་ཧ་གོ་ར། རེད་རེད་རེད་ལའོ་ལའོ། རེད་རེད་རེད། ང་ཚོ་འདི་ལ་སུ་ཡོང་ན་ཝེལ་ཀམ་རེད། ཝེལ་ཀམ་ལགས་སོ་ལགས་སོ། ཆུ་ཚོད་9་པ་ནས་སྒོ་ཕྱེ་རེད། ལའོ་ལའོ། ཨ་ནི་ཆུ་ཚོད་5་པ་བར་དུ། ལའོ། སུ་བསྡད་ན་ང་ཚོ་ལ་བསྡད་ཆོག་གི་རེད། ལའོ་ལའོ། ག་ན། ང་ཉིན་མོ་ནང་སྒོ་ཡི་བཞུགས་ཡོད་ན། ལའོ། ང་ཚོ་ཡི་ཕྱི་ལོགས་སྟོན་རྒྱུ་ཡོད་མ་རེད། ལའོ། བཞུགས་ནང་སྒོ་ང་ཚོ་ཡི་བསྡད་ལ་བ་ད་ཆུ་ཚོད་5་པ་བར་དུ། ལའོ་ལའོ། ཆུ་ཚོད་5་པ་བསྡད་ལ་བ་རེད། ལའོ་ལའོ། དེ་རེད། ད་ང་ཚོ་གཟའ་མིག་དམར་གུང་སེང་རོ། ལའོ་ལའོ། དེ་མ་ཡིན་པ་ད་ང་ཚོ་བྱས་བྱས་པ་འགྲོ་རེད་ད། ལའོ་ག་ན་ར། ཨ་ནི་གན་ད་གསུང་ཡ་སྐུ་ཞབས་གསུང་ཡ་ལ་གན་ས་ད་གན་ཚ་ཧབ་ཏ་གཅིག་ལ་ཡ་དུས། ཧབ་ཏ་གཅིག་ཟེར་དུས་ཧབ་ཏ་གཅིག་ལ་བདུན་ཕྲག་གཅིག་ཡོད་རེད་བ། བདུན་ཕྲག་གཅིག་ལ་ཉི་མ་བདུན་ཡོད་རེད་བ། ཉི་མ་བདུན་དེ་གང་ཡིན་ཟེར་ན་འདི་སྒང་ལ་ཡ་ཉི་མ་གཅིག་སྐུ་ཞབས་ཁོ་རང་ཚོ་གུང་སེང་ཞིག་གནང་གི་འདུག་བ། དེ་ཡ་གཟའ་མིག་དམར་ཉིན་མོ་དེ་རེད་ཤག་དེ་ང་ཚོ་སྤྱིར་བཏང་ག་རེ་ཡིན་ཟེར་ན་ཁོ་རང་ཚོ་ད་ཕ་གི་ང་ཚོ་སྐུ་ཞབས་ནང་ལ་ཧེ་ཞིག་འཁྱེར་བ་རེད། དེ་སབ་ཇི་ཉོས་ད་དེ་འདྲའི་ག་ཞིག་འཁྱེར་བ་དེ་གི་དུས་ཚོད་དེ་ལ་ཁོ་རང་ཚོ་གུང་སེང་གནང་བཞག་གི་འདུག་དེ་ཡིན་དུས་ཙམ་པ་གཞན་ཉི་མ་དྲུག་ཚང་མ་དེ་ལ་མི་སུ་ཕེབས་ནས་ཕེབས་ཆོག་གི་འདུག་དཔེ་མཛོད་ཁང་དེ་ག་དུས་ནས་ཆུ་ཚོད་24་བར་ཁ་ཕྱེ་བཞག་པ་རེད་ཤག་ད་དེ་དུས་ཙམ་ཆུ་ཚོད་24་ཟེར་དུས་ཙམ་པ་ལ་དེ་འདྲའི་སྟབས་ཁེལ་མ་རེད། དེ་ཡིན་ནའི་ཞོགས་ཀའི་ཆུ་ཚོད་9་པ་ནས་ཨ་ནི་དགོང་དག་ཆུ་ཚོད་5་བར་དུ་ལ་སུ་ཕེབས་ནས་དེ་ཕེབས་ཆོག་གི་འདུག་ཞུ་གི་འདུག་ལགས་སོ། སྐུ་ཞབས་ལགས་ད་ཐུགས་རྗེ་གནང་ནས་དཔེ་བཀའ་དྲིན་ཆེ་སོང་། ཁྱེད་རང་དུ་གསུང་བ་དེ་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། ད་ལྟ་མི་ཁ་ཤས་མང་པོ་ཞིག་སྐད་ཆ་དྲིས་གནང་གི་འདུག་རེད་བ། དེ་དྲིས་ནས་འདུག་ད་ཁ་ཤས་ཧ་གོ་གི་མི་འདུག་དེ་དགོན་པ་དེ་ག་བ་ཡོད་མེད་དེ་འདི་དགོན་པ་དེ་ཡང་དེ་འདྲའི་ཡོད་མེད་མགོ་ཚོས་མི་འདུག་ཁ་ཤས་དངོས་གནས། དེ་འདི་ད་རེས་སྐུ་ཞབས་ལགས་ཀྱིས་འདུག་སེ་འགྲེལ་བཤད་སྐྱོན་པ་དང་འདི་ཚང་མ་དཔེ་མ་སྲིད་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་སྐུ་ཞབས་ལགས། བཀའ་དྲིན་ཆེ་སོང་། ལགས་ད།